ཧེ་ལོ། བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ། ད་ཚེ་དུས་གསུམ་བདེ་ལེགས། ད་རིང་འདི་ཕྱི་ནས་སླེབས་ད། སྙིང་གི་ཚི་ལུ། Yeah, spicy. What is that? འདི་ཅིབ་སི་ཨང་ཀལ་ཚོ་ཚ་ཚིག་པོ། ཡ། ད་པ། ཡ། Let me see spicy. ཡ། Let me see. ཡ། Let me see. ཨ་ནི་ད་རིང་ང་ཚོ་ར། It's spicy, your eyes. Spicy. ད་ང་ཚོ་ད་རིང་ཡིན། དེ་འདྲ་ཕར་ཞིག་ཡ། ཡ་ཅིབ་སི། ཅོ་ཅོ་ཤོག་ཟ་རྒྱུ་ད་ཅོ་ཅོ་ཤོག་ཟ། ད་རིང་ར་ང་ཚོ་ཆོ་འཕྲུལ་ར། ད་རིང་ང་ཚོ་གཞིས་ཆོ་འཕྲུལ་རེད། སྤུ་གུ་གཉིས་དང་ང་ཚོ་གཉིས་ཆ་ཆོ་འཕྲུལ་ཡིན་ར། ཨ་ནི་ང་ཚོ་འདུག་སེ་དེ་པག་ཅིག་ལ་སླེབས་དེ་བ། པག་ལའིཀ་ནམ་རྒྱུན་ན་ཇེ་མི་སན་པག་ནི་རུ་རུ་ར། ད་རིང་ཇེ་མི་སན་པག་མིན་པ། སྤུ་གུ་ཆུ་རྩེད་མོ་ཇེ་མི་སན་ལ་པག་ལ་བ་ནི་ཆུ་རྩེད་མོ་རྩེ་ས་ད་ཡོད་རེད། ཡིན་ནའི་བ་ནི་ད་རིང་ང་ཚོ་ཕྲུ་གུ་ཆུ་རྩེད་མོ་རྩེ་ས་དེ་སྔོན་མ་ནམ་རྒྱུན་སད་ནས་ཡོད་ར། ང་ཚོ་ནམ་རྒྱུན་སད་ནས་མེ་ལ་བཙུགས་ཀྱི་ད། འོ་དེ་རྩ་ཡི་པག་ལ་ཡོད་ལེ་དེ་ད། དེ། ཁྱོད་རང་གང་ཟ་ག་ཡ། ཕྲུ་གུ་ཆུ་རྩེད་མོ་རྩེ་དང་། ཡ་དེ་འདྲ་རེད་ས། ཁོ་ཚོ་ཕར་ཆུ་རྩེད་མོ་རྩེ་དེ། ལོ། ཧའི་ལ་ད། ཨ་ནི་ཤིང་ཏོག་དང་ཨ་ནི་ཁྱེར་ནས་ལེན་པ། ན། ཁྱོད་ཚོ་ལ་ངས་འདི་བཟོ་དགོས་བསམ། ད་མི་བུ་ར་དེང་སང་འདི་བཟོས་ད། འདི་བཟོ་ལ། མི་རྒྱ་དེ་Q&A ལ་བཟོས་འདུག་Q&A། Question and answer བྱས་འདུག་འདི་ཞུར་གྱི་རེད། སྐབས་རེ་རུང་ཞུར་རེད། ཨ་ནི་ཀོ་ཤན་ཨན་སར་བྱས། ད་ངས་ཁོ་ལ་ཀོ་ཤན་དྲི་བ་10་དྲིས་ར། ཨ་ནི་ཁྱོད་ང་ལ་དྲི་བ་10་དྲིས་ཡ་ལོ། ང་ཚོ་ཡི་འདི་ཀོ་ཤན་འདི་ར་ད་རིང་Q&A བྱས་ལ་འདི་ར་པི་ལན་ཡོད་མ་རེད་ད། པི་ལན་འདི་ར་ཧོབ་ཏ་ནས་བྱ་རྒྱུ་རེད། ཕྲུ་གུ་ཡོད་ན་ཡིན་དུས་ཌིས་ཊབ་རེད། ང་ཚོ་གང་ལ་གས། ང་ཚོ་གཉིས། ཁོ་ཚོ་གཉིས་རྩེད་མོ་རྩེ་འདི་ད། ས་ལོ་གི། ཁོ་ཚོ་གཉིས་རྩེད་མོ་རྩེ་འདི་ད། ང་ཚོ་གཉིས་འདྲེས་བསྡད་དེ་ར། ཨོ་ཀྱ་དེ་ཆུ་མི་འདུག་དེ། ཨ་ནི། མི་འདུག་ཨ་ནི། ང་ཚོ་ཁོ་ཚོ་གཉིས་རྩེད་མོ་རྩེ་དེ་ས་ང་ཚོ་ཡིན་འདྲ་བསྡད་དེ་ར། ཨ་ནི་ངས་ལས། ང་ཚོ་གཉིས་ཡུ་ཊུབ་ཅིག་བཟོ་གས་ལེན་པ། Q&A ཅིག་བཟོ་གས་ལེན་པ། ཨ་ཁོ་ཡ་ཡ་ས། Oh my gosh, ད་ཁོ་ད་ད། བསྟན་དང་བསྟན་དང་བས། ཨ་ནི་Q&A ཅིག་བཟོ་གས་ལས་ཀོ་ཤན་ཨན་སར། ང་ཚོ་ཡིན་འདྲའི་ཨའི་ཌི་ཡ་དེ་འདྲ་ཡོད་མ་རེད། པི་ལན་ཡོད་མ་རེད། ཁོ་ཡིས་ང་ལ་དྲི་བ་ག་རེ་བསྐུར་གྱི་རེད། ཁོ་ཡིས་ང་ལ་དྲི་བ་ག་རེ་བསྐུར་གྱི་རེད། ངས་ཧ་གོ་ཡི་མ་རེད། ངས་ཁོ་ལ་དྲི་བ་ག་རེ་བསྐུར་གྱི་རེད་ཧ་གོ་ཡི་མ་རེད། དྲི་བ་དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་མིན་མ་རེད། དྲི་བ་ལས་སླ་པོ། མར་རྒྱུག་དང་མར་རྒྱུག་དང་ཅོག་ཙེར་མར་བབས་དང་། འདི་ཕྲུ་གུ་དེའི་མིང་དང་ཏིས་ཅིག་འདི་བྱོན་པ། ཨ་ནི་དྲི་བ་ག་རེ་བསྐུར་གྱི་ཡོད་པ་ནི་ཁོ་ཡིས་ང་ལ་དྲི་བ་ག་རེ་བསྐུར་གྱི་ཡོད་ང་ཧ་གོ་ཡི་མ་རེད། ང་ཡིས་པ་ནི་ཁོ་ལ་ཀོ་ཤན་གང་དྲིས་ཁོ་ཧ་གོ་ཡི་མ་རེད། ང་ཚོ་ཡི་དེ་ལ་ར་དང་པོ་དེ་ཨང་ཀལ་ཅིབ་ཞོས་ར་ལྷག་མ་ཏིས་ཞོས། སྤུ་ག་འདི་ཁྱེར་ལེན་པ། ད་ཝ་ཊར་མི་ལོན་ཨ་ནི་ཤིང་ཏོག་དང་དེ་ཆུ་དང་དེ་ཁྱེར་ལེན་པ། ཨ་ནི་དེ་ཟ་ཡི་ཟེར་དྲི་བ་བསྐུར་རེ་ཙའོ་ལོ། ཨ་ནི་དྲི་བ་ཕར་སི་ངས་ཁྱོད་ལ་བསྐུར་རྒྱ་ཁྱོད་ང་ལ་བསྐུར་རྒྱ། གང་ཡིན། ད་ཁྱོད་ཨ་ནི་གོ་ཨ། ད་དྲི་བ་སི་ཊར་ཊི་ད་དྲི་བ་ཕར་སི་ཁྱོད་དྲི་རྒྱ་ང་ཡི་དྲི་རྒྱ། ཁྱོད་དྲི། ཨོ་ཀེ། ང་། དྲི་བ་10་དྲི་ཡོད། ཨ་ནི་ལན་རྒྱག་ལོ། ལས་སླ་པོ་ལས་སླ་པོ་དྲི། ང་ཚོ་པི་ལན་ག་ཡོད་མ་རེད་ད་དྲི་བ་ག་རེ་དགོས་མེད། ཁྱོད་ང་ཚར་གྱི་རེད་ཁྱོད་དྲིས་ལོ། དྲི་བ་དང་པོ་ར། ང་ཚོ་གཉིས། ངོ་ཤེས་ནས་ལོ་ག་ཚོད་འགྲོ་རེད། ངོ་ཤེས་ནས། ངོ་ཤེས་ད་ལོ་12་13་འགྲོ་ཡོད། དོན་དེ་ལོ་12་13་འགྲོ་ཡོད་རེད། ངོ་ཤེས་ནས་ངོ་གཅིག་པོ་ཤེས་དགའ་བོ་ཆགས་ནས་མ་རེད་ད་ངོ་ཤེས་ནས། འདི་བུ་ལ་ར། གོང་ད་ལོ་ཕྲུ་གུ་བསྡད་ཆ་བཅུག་མི་ཤེས་སྐད་རྒྱག་ནས། ཁྱོད་དང་ང་མ་རེད། ང་ཡི་ཁྱོད་དང་ང་ར་དགའ་བོ་མ་རེད་ད། ངོ་ཤེས་ནས་ཁྱོད་ང་ར་ངོ་ཤེས་ནས་ལོ་ཧ་ཏོ་སི་འགྲོ་རེད། 12 13 14་འདི་སྐབས་འདུག་ལོ་14་ལྷག་ལོ་14། ལོ་14་ལྷག་འདུག་ཨ། ཨ་ཕ་ཨ་ཕ་ཁྱོད་ལྗང་མོ་དང་། ད་ལྗང་མོ་ལུང་པ་ཞུ་ཆོག་ར། ད་ལོ་ཡང་ཕྲུ་གུ་སླེབས་ཕྲུ་གུ་ཆུང་བ་སླེབས། མ་རེད་ད། ད་ཁྱོད་ལ་ན་ལོ་ག་ཚོད་འགྲོ་ལ་ཡིན་ངོ་ཤེས་ནས། ལོ་ཤེས་ངོ་ཤེས་ད་མང་པོ་འགྲོ་གོ་ད་ལོ་མང་པོ་ལའིཀ་ད་ཁྱོད་རང་གི་བསམ་པ་ལ། 13 14་འདི་སྐབས་འདུག་ཡོད་ད། 13 14། 2000་ག་ཚོད་ཟེར་བ་ད་དེ་དྲན་གྱི་མི་འདུག་2000་ནང་ལོ་མང་པོ་འགྲོ་ཚར། ཨ་ཕ་ཨ་ཕ་དགོས་ཨ། ད་ང་གཅིག་ལ་ཡེ། ཌིས་ཊརབ་བྱས་ཚར། གོང་ད་ལོ། ཁྱོད་ནི་ཨའོ་རེ་རོགས་ཤག་དོན་དུ་ཁྱེད་རང་གི་ཆོས་རབ་ཀྱང་གོ་ལོ་ཚང་མ་ལོན་པ་ར་པ། ད་ཨ་ཕ་གོ་ལོ་ཚང་མ་ལོན་པ་ཆགས། ད་མང་པོ་དེ་བཀག་གོ་དུས་དུ་ད་ཕྲུ་གུ་ཀྱང་ཌིས་ཊརབ་མང་པོ་བྱེད། ལོ་13 14་འགྲོ་མ་ད་ངོ་ཤེས་ནི། ལོ་13 14་ད་ར། དགའ་བོ་ཆགས་ནས་འགྲོ། དགའ་བོ་ཆགས་ནས་འགྲོ། ངོ་ཤེས་ནི་ད་ར་ལོ་20་ལྷག་འགྲོ་ཚར་རེད། 2005 6་ནི་རང་ངོ་ཤེས་ཚར་རང་ཚོ་ཡིན། ཁྱོད་དྲན་གྱི་དེ། ད་རེས་ཁོ་ཕར་ཕར་རྒྱུག་ཕར་ཕར་རྒྱུག་འོ་དེ་ཕར་རྒྱུག་མང་པོ་བཀག་གི་བཀག་གི་ཞུ་སུ་གོང་ད། ངོ་ཤེས་ནི་ད་ར། 2003 4་རོ་ནི་ད་ངོ་ཤེས་ཚར། Oh, ད་we are back. ཁོང་ཚོས་ཕྲུ་གུ་དེ་རྩེད་མོ་རྩེ་གི་མེད་ཟེར་ཆུ་ལ་གྲང་སོང་ཟེར། གྲང་རེད། ཨ་ཕ་རྩེད་མོ་རྩེ་གི་ལ་ཟེར་དེ་དུག་ལོག་པུ་ར་ཕི་ནི། དེ་ཉི་མ་ལ་སྐམ་བཞག་པ། ད་ཁོང་ཚོ་ཕར་རྩེད་མོ་རྩེ་དེ་ཤི། ད་ཡང་ང་ཚོ་ངའི་ཁྱོད་ཚོ་རྩ་ལ་བེག་ལེན་ད་ཁྱོད་ནི། ད་ཁྱོད་ནི་མི་ཚང་མ་ཁྱོད་ནི་བྱེད་ད་ལུང་པ་ག་བ་ག་ས་ནས་ཡུ་ཊུབ་པར་དེ་ཚོ། ད་ང་ཚོ་ཡང་ཁྱོད་ནི་ཅིག་བྱེད། ཨོ་ཁེ། ཨ་ནི་to be continue. ཨ་ནི་ག་ས་ཁྱོད་ང་ངོ་ཤེས་ནི་ལོ་13 14། ལོ་13 14་ད་མ་རེད། ང་ཚོ་ངོ་ཤེས་ནི་ད་དེ་འདི་ཡུ་ཊུབ་ལྟ་གི་ངའི་གྲོགས་མོ་རྒྱ་ལྟ་གི་ཡོད་རེད། ཁྱོད་གྲོགས་པོ་རྒྱ་ལྟ་གི་ཡོད་ར་ར། ལྟ་གི་མ་རེད། ལོ་20་ལྷག་ད་འགྲོ་ཡོད་ཀྱི་རེད། 2004 5་འགྲོ་ནི་ངོ་ཤེས་ཀྱི་རེད། ཨ་ནི་དྲི་བ་ཅིག་བྱས། ཨ་ནི། ལོ་འགྲོ་ཡ་ད་ལབ་སང་རེད། ར་ལོ་འགྲོ་ཡ་ཞེ་ནང་ལ། ཨ་ནི། ལོ་5་འགྲོ་གི་ན་ཤེས་རེད། ལོ་6་ལོ། 15 8 9་འགྲོ་ཚར་ར། དེ་རིང་གཟའ་ཉི་མ་ན་ཉི་མ་ཁ་ཤས་ཕྱིན་ནས་ཡང་། གཟའ་ཉི་མ་སླེབས་ཚར། གཟའ་པ་སངས་དང་གཟའ་ཉི་མ་སྤེན་པ་དེ་ནས་སླེབས་ཚར། མགྱོགས་པོ་ཤུགས་ཡོད། གཟའ་རྒྱུ་ཡི་ནམ་བཟའ་དང་། ཨ་ནི་དྲི་བ་གཉིས་པ་དེ། ཁྱོད་ང་ཡམ་དུ་ར་ད་དགའ་བོ་ཆ་ཆང་ས་རྒྱག་བཞིན་དེ་ར་ཕྲུ་གུ་སྐྱེ་བཞིན། ང་ཡམ་དེ་ནི་ར་འཚོ་བ་ག་འདྲ་སྐྱེལ། ལའིཀ་ག་འདྲ་ག་འདྲ་སྐྱིད་པོ་དེ་གི་སྐྱིད་པོ་མི་འདུག་ག་རེ་ལབ་ད་དེ་ག་འདྲ་ཤ། སྐྱིད་པོ་འདུག་འཚོ་བ་སྐྱིད་པོ་འདུག་སོ་སོ་ཕྲུ་གུ་གཉིས་ཡོད་རེད། ཨ་ནི་ང་ཚོ་གཉིས་ལབ་རྒྱུ་དེ་ཏག་ཏག་མཐུན་འདུག་འདུག་ཨ་ནི་ག་བ་མོ་ག་ན་ང་ཚོ་གཅིག་འགྲོ་ལབ་དུས་ལབ་སང་འགྲོ་ཞུ་རོགས་འདྲ་བོ་དང་། ཨ་ནི་ལྟ་བ་མཐུན་ནི་གཉིས་ཀ་ལྟ་བ་མཐུན་གྱི་འདུག་འགྲིག་གི་འདུག་ཡག་པོ་འདུག་ཨ་ནི་ང་ཚོ་མེན་ཕྲུ་གུ་གཉིས་ཆེད་དུ་གཉིས་ཀ་ག་བ་འགྲོ་ན་འགྲོ་ཞུ་རོགས། ཟ་ན་ཟ་ཞུ་རོགས། བཏུང་ན་བཏུང་ཞུ་རོགས། ཨ་ནི་ང་ཚོ་གཉིས་ཀྱི་ཕྲུ་གུ་གཉིས་ཁོ་རང་པ་གཉིས་སྐྱིད་པོ་དཔེ་འདུག་མི་བྱེད། ཨ་ནི་དེ་རིང་ག་བ་འགྲོ་ཡིན་ལབ་དུས་དེ་ནས་འགྲོ་ཡིན་གཉིས་འགྲོ་ཡིན་ལབ་སོ། ཕྲུ་གུ་ཕྲུ་གུ་སྐྱེ་ཤེས་པའི་མི་བྱེད། ཅིག་ཁོ་རང་པ་གཉིས་ད་ཕྲུ་གུ་སློབ་གྲྭ་འགྲོ་དུས་ཁོ་རང་པ་སྐྱེ་ཤེས་པའི་མི་བྱེད། དེ་ནས་ཨ་ཕས་ག་བ་འགྲོ་ཨ་མས་ག་བ་འགྲོ་དེ་ནས་སྐྱེ་ཤེས་ད་ནི་ཨ་ཕས་དེ་ནས་ཁྲིད་སོང་ཨ་མས་དེ་ནས་ཁྲིད་སོང་ལབ་དུས། སོ་སོ་ཕྲུ་གུ་ལབ་པའི་འཚོ་བ་སྙིང་རྗེ་སོ་སོ་ཕྲུ་གུ་གི་དེ་ནས་ཤེས་པའི་སོ་སོ་ལབ་པའི་སྐྱིད་པོ་ཡོང་ད། ཨ་ནི་ཁོ་ཕྲུ་གུ་ནི་ལབ་ཨ་ཕས་དེ་རིང་ང་དེ་ཁྲིད་སོང་གཉིས་ཁྲིད་སོང་ལབ་དུས་ཨ་ནི། སོ་སོ་སྤུན་ཀྱག་ཡ་ར་སོ་སོ་ནང་མི་དེ་ནས་རེད། ཨ་ནི་སོ་སོ་ཨ་ཕ་མ་ནས་དཔེ་དགའ་བོ་བྱེད་དགོས་ནི། དེ་བཞིན་ནས་ཨ་ནི་ང་ཚོ་ཚང་མ་སྐྱིད་པོ་འདུག་ཨོ་ཁེ། ད་ར། དྲི་བ་གཉིས་པ་འདི། དྲི་བ་གཉིས་པ། ད་ཡང་ང་ཚོ་བེག་ལས་ཀོ་ཆུ་ཕྲུ་གུ་བསྡད་བཅུག་མི་འདུག་ཕྲུ་གུ་ཕར་ནས་པིང་འདི་ཆ་ལ་ཁ་ཤོག་ལས་དེ་ཕྲུ་གུ་ཆུང་བ་དེ་ཕར་རྒྱུག་རྒྱུག་དུས་ཚུར་རྒྱུག་དུས་མང་ང་ཅིག་ག་ད་དྲི་བ་མང་པོ་མེད། དྲི་བ་གསུམ། འགྲོ་མ་མ་དྲིས་ལོ། ངས་དྲི་བ་གཉིས་དྲིས་ཚར་ས། དྲི་བ་གཅིག་ང་ཚོ་ག་དུས་དགའ་བོ་ཆགས་རེད། ཨ་མི་ངོ་ཤེས་ན་ག་དུས་ཆགས་རེད་ལ་ས། དྲི་བ་གཉིས་པ་དེ་ང་ཡམ་དུ་ད་རི་ལེ་ཤན་ཆགས་ནས་འཚོ་བ་ག་འདྲ་སྐྱེལ་ས་ལ་ར། ད་དྲི་བ་གསུམ་པ་དེ་ད། ང་ཚོ་གི་དགའ་བོ་ག་དུས་ཆགས་རེད། དགའ་བོ་ག་དུས་ཤར། ཁར་བུ་ཛ་ཅིག་ཟ་ད། ལན་ཅིག་ར་ཡོད་ཀྱི་རེད། དྲན་པ་གསོ་ཡོད་ཀྱི་རེད། དགའ་བོ་ཆང་ཚང་ད་ལོ་མ་རེད། མང་པོ་འགྲོ་ད་དྲན་གྱི་མི་འདུག་ད། མ་རེད་ད་ད་ལའིཀ་ཏ་རིག་འདི་ལ་གོ་མ་རེད་ད་ཡེར་གཅིག་པོ་ཡེར། ལའིཀ་མན་པ་ནི་གོ་མ་རེད། གང་ཅོ་གོ་མ་རེད། ལའིཀ་ཡེར་གཅིག་པོ་ཡེར། ང་སྔོན་མ་ཡིན་པ་གོ་མྱོང་མེད་ཙང་ནི་ར། བུ་བ་དང་བུ་དང་བུ་མོ་བྱེད་ན། དོན་དེ་བི་ཇ་མ་བི་ཡ། དགའ་བོ་ག་དུས་ཤར་རེད་དང་ཅིག་ཡ། ཆང་ས་ག་དུས་རྒྱག་རེད་ཀྱི་ཌེཊ་ཅིག་ཡོད་ཡ། མ་གཡེར་འགྲོ། བུ་མོ་ཡི་མང་ང་ཧ་གོ་ཡི་རེད། ཅིག་ཡ་བུ་ཡི་ད་ཡིན་ས་རེད། འདི་ག་ཆ་ཡིན་ས་ལ་མང་པོ་གོ་མྱོང་འདི་འདྲ་བྱ་ཡི་རེད་ལ། ཡ་ད་ད་ཡང་ལས་སེ་སར་རའུན་ཌིང་། ད་མགྱོགས་མགྱོགས་ལ་ད། ད་ག་ཐེབས་ཐེབས་ཅིག་ལ་ཤ་འདྲི་རེད། The table's hot. The table's hot. What happened is it? No. Please go. དགའ་བོ་ག་དུས་ཤར། ཡེར་ཡེར། 2011ཟིན་གྱི་རེད། དགའ་བོ། 2011། མ་རེད། ངོ་ཚེ་ངོ་ཤེས་ནས་2004-5ནས་ངོ་ཤེས་ར། དགའ་བོ་ར། ད་དགའ་བོ་པག་ཀ། ད་ད་རིང་ནས་ཕྱིན་ནས་ང་ཚོ་གཉིས་དགའ་བོ་ཆགས་སོང་ལབ་བརྗོད་ར། 2015ལ་ཆགས་2015། ང་ཡག་པོ་དཔེ་དྲན་གྱི་འདུག་2015ལ་ཆགས། པག་ཀ་དགའ་བོ་འདི་ཚོས་ད་ད་རིང་ནས་ཕྱིན་ནས་we are in love ལབ་བརྗོད། 2015ནས་ཆགས། We are in fall in love. འོ་དེ་2015ཆགས་རེད། ད་ང་དྲི་བ་འདི་ར་ག་ལ་ན། དྲི་བ་ད་དངོས་གནས་བྱས་ན་ང་ཚོ་ཡི་དྲི་བ་10་10ལ་དྲི་དགོས་བསམ་ལ་ས་ང་ཡི། ཕྲུ་གུ་བསྡད་བཅུག་མི་འདུག་ཡི་ཤེ། གཅིག་ཡར་རྒྱུག་རུ་གཅིག་མར་རྒྱུག་རུ་ར་ཆེ་བསྡད་བཅུག་མི་འདུག་ཡ་ད་ཁྱོད་རང་དྲི་བ་བསྐུར་ཉ། ད་ཉོ་དྲི་བ་གསུམ་འདི་ར་ཡ། ད་དྲི་བ་གཅིག་པ་གཅིག་ཡ་མ་དྲིས་ཡ་གཞན་པ་དྲིས། ད་དྲིས་ན་པ་རེ་དྲིས་གང་བྱེད་ན་དྲིས་ཡ། ད་ང་གི་ཁྱོད་ལ་དགའ་ར། ཨ་ནི་དགའ་དུས་ཁྱོད་རང་གི་ཚོར་བ་ག་འདྲ་ལས། ངའི་དགའ་སྐྱོ་དེ་དངོས་གནས་རེད་བསམ་སོང་གི་རྫུན་མ་རེད་བསམ་སོང་གི་རྩེད་མོ་རྩེ་ཡི་རེད་བསམ་སོང་གི་ག་འདྲ་བསམ་སོང་། First like me. ཡང་ཆགས་སོང་ཀིས་ཀོ། མགོ་མ་དགའ་བོ་ཆགས་དུས་ལན་པས། མགོ་མ་དགའ་བོ་ཆགས་དུས་ག་འདྲའི་ཚོར་བ་སྐྱེས་ལན་པས། ང་ད་ཡང་ར། དགའ་བོ་ཆགས་ན་ར། ཌིབ་ལ་འགྲོ་གིན་བྱོས་ཨ་འདི་རེད་གས། མེ་ཇོ་རི་ཊི་བུ་མོ་འདི་རང་རེད། ཕ། ང་ད་དགའ་བོ་ཆགས་སོང་ཁ་བ་ཆགས་རང་ང་ད་དགའི་རྩེད་མོ་རྩེ་གི་ལ་དེ་ཡོད་མ་རེད། ང་ད་ཡང་སྐད་ཚལ་ཀྲུང་ཡག་ཏེ་ཏེ་ཏེ། ས་ས་ས། ཏིས་ཀོ། ང་ད་ར་དགའ་བོ་མགོ་མ་ཆགས་དུས་ཨ་དུ་ར། ལའིབ་ཆགས་ཀྱི་རེད་ད་ང་ཕར་སི་ཊི་ལ་བསམ་ཁོ་རང་མ་སོང་ར། ཡིན་ན་ང་མ་ཤེས་ཁོ་རང་དགའ་བོ་ཆགས་ན་ར། ཌིབ་འགྲོ་གི་རེད་ར། ཕ་ཇོ་དེ་ཊའིམ་པ་སི་ན་རེད་ལའིབ་བལྟས་ན་རེད་ཊུ་ལོབ་བལྟས་ན་ག་ནས་ཌིབ་འགྲོ་གི་རེད་ར། ཨ་ནི་ང་ག་ལ་བར་ད་ཕར་སི་ཊི་ད་ང་ཡིན་ད་ཊའིམ་པ་སི་འགྲོ་ཚེ་རེད་བསམས། ཕར་སི་ཊི་ཊའིམ་པ་སི་འགྲོ་ཚེ་རེད་བསམས། ང་ལ་ས་ཕ་ཇོ་དེ་ཊའིམ་པ་སི་ཟེར་ར་བ་ནི་ང་ད་ཕར་སི་ཌིབ་འགྲོ་གི་རེད་ར། དགའ་བོ་ཆགས་ཡིན་ར་ང་ཌིབ་འགྲོ་གིན་འདུག་ར་ཡིན། That's it. ཨ་ནི་གཞུག་ལ་སག་སེས་ཆགས་ད་ཡག་པོ་དཔེ་ཆགས། ཨ་ནི་ནེག་སི་ཀོ་ཤན། ཨ་ནི་ནེག་སི་ཀོ་ཤན་འདི་ག་ཡིན་ལབ་ན། ད་ང་ད་ལྟ་ལས་ཀ་བྱེད་ས་འདི་ང་པི་ལི་ཀམ་པ་ནི་ལས་ཀ་བྱེད་པ་ར། ད་དེ་ལ་ལས་ཀ་བྱེད་ས་འདི་ལ་ང་བུ་ཚ་རྐྱང་རྐྱང་རེད། ད་གལ་སྲིད་ང་ད་སྨན་ཁང་འདྲ་བོ་དང་གཙང་མ་བཟོ་སར་ལས་ཀ་འདྲ་བོ་བྱེད་ཡ་ན་ཁྱེད་རང་ལ་ཁྱེད་རང་གི་བསམ་ཚུལ་ལ་མི་འདྲ་ཅིག་ག་རེ། བུ་ཚ་དོག་པོ་འདྲ་བོ་ཡིན་ན་རེད། ཅིག་ནེ་གེ་ཊིབ་བསམ་བློ་ཡིན་ན་རེད། ཅིག་སླེབས་ས་རེད་ཀྱི་སླེབས་ས་མ་རེད། ད་ང་ད་ལྟ་ལས་ཀ་བྱེད་ས་ད་བུ་ཚ་རྐྱང་རྐྱང་རེད། ད་འདི་ཁྱེད་རང་གི་ལས་ཀྱི་སྐོར་མ་རེད། ལས་ཀ་བྱེད་ས་གཞན་པ་ལ་བུ་མོ་ཡོད་ན། བུ་མོ་ཡོད་ས་དེ་ལ་ང་གལ་སྲིད་ལས་ཀ་བྱེད་པ་ཡིན་ན་ཁྱེད་རང་ཀླད་པ་ལ་གང་ལས་གང་ལས་ས། ཨ་ལས་ནེ་གེ་ཊིབ་བསམ་ས་རེད་ཀྱི་བསམ་ས་མ་རེད། གང་ལས་ས། བསམ་ས་མ་རེད། འདི་སོ་སོ་ཁྱོ་ག་སོ་སོ་ཧ་གོ་ཡི་ར། ང་རང་གི་བསམ་པ་ལ་ཡིན་ད། ཁྱོ་ག་ང་རང་གི་སེམས་པ་ལ་བསམ་ས་མ་རེད། ད་ཡང་། མི་རྩ་ནས་ཏིས་ཀོ་ད་དགེ་ལེགས་ཕར་འགྲོ་ཟེར་ར། ང་རང་གི་སེམས་པ་ལ་ང་དོགས་པ་ཟ་ས་མ་རེད། སོ་སོ་ཡོད་ར་མི་ལྟ་ནས་ཧ་གོ་ཡི་ར། བུ་དང་བུ་མོ་ཆེན་པོ་ཆགས་རང་དགའ་བོ་ཆགས་ནས་དོགས་པ་ཟ་ས་རེད་ད། བུ་དང་བུ་མོ་སྐྱེ་ལས་ཀ་བྱེད་ས་མཉམ་དུ་རེད། ད་ག་རེ་རེད་པ་མཉམ་དུ་ཡོང་སྲིད་ར། དོགས་པ་ཟ་ན་ད་ཟ་ཚོད་མེད་ར། ང་དོགས་པ་ཟ་ས་མ་རེད། སོ་སོ་ཁྱོ་ག་སོ་སོ་ག་འདྲ་ཡོད་ལབ་ནས་སོ་སོ་ཧ་གོ་ཡི་ར། ང་དོགས་པ་ཟ་ས་མ་རེད། མི་ཡི་ལ་ན་པ་ནི་ལའིཀ་ད་དཔེར་ན་ཆ་བཞག་ན་ཁྱོད་ལས་ཀ་བྱེད་ས་ལ་བུ་མོ་ཡོད་ས་ར། ཨོ། ཁྱོད་ག་ཅིག་ཁྱོ་ག་ད་འདི་འདྲ་འདི་འདྲ་ཡང་སྐད་ཤེས་འདུག་ད་ཡིན་ན་ན། ཕར་སྔོན་ལ་ང་དོགས་པ་ཟ་ས་མ་རེད། རྩད་གཅོད་བྱེད་ས་རེད། ད་མི་ང་ལ་ན། རྩད་གཅོད་བྱེད་ས་རེད། གཞན་ད་ང་དོགས་པ་ཟ་ས་མ། ང་པ་ནི་ཁྱོད་རང་བུ་ངོ་ཤེས་པ། རོགས་པ་རྫ་མ་ན་ནི་ཁོ་རང་ཁྱོད་མཉམ་དུ་དགའ་བོ་མ་ཆགས་ངེས་རང་ནི་བུ་རོགས་པ་ཁང་འདོད་ར། ཨ་ནི། ལས་ཀ་བྱེད་ས་ལ་པ་ནི་བུ་ཡོད་རེད། རོགས་པ་དེ་འདྲ་ཡོད། ལས་ཀ་བྱེད་ས་མེད་ན་པ་ནི་རོགས་པ་དེ་འདྲ་དགའ་བོ་གྲོགས་པོ་ཡོད། དོགས་པ་ཟ་ས་མ་རེད་ང་། ཧང་མ་སི། སྐྲ་བྱིའུ་ད་ལྟ་བར་དུ་ཡིན་འདྲ་གང་བྱས་མེད་ར། དོགས་པ་ཟ་ས་མ་རེད་ཉ། Next question. དྲི་བ་མགྱོགས་པོ་མ་དྲིས་ན་འདི་ཚོ། ཁྱི་ཕྲུག་འདི་ཚོ་བསྡད་བཅུག་མི་འདུག་དེ་ནས་ཡ། ད་འདི་ད་ལྟ་ང་ཡི་སྐད་ཆ་དྲི་བ་དེ་ལབ་སང་ལབ་སང་ལི་མར་ཁ་ཅིག་ང་ཚོ་གཉིས་ཧོབ་ཏེ་མེད་ལ་འདི་བཟོ་རྒྱུ་ར། ད་དེ་བསམ་བློ་བཏང་འགྲོ་ལ་དེ་ཁག་པོ་འདུག་ད་ཅི་ནམ་རྒྱུན་ནས་འདི་འདྲའི་ང་ཚོས་འདི་འདྲའི་དྲི་བ་དྲིས་པ་ན་རེད། གང་མོ་ཁ་ན་སྐད་ཆ་ནམ་རྒྱུན་ང་ཚོས་བཤད་སྟངས་ཞེ་དྲག་ཤེས་མ་རེད། ཁ་ཅིག་ན་འདི་འདྲའི་ད་ཡུ་ཊུབ་པར་རེད་ན་རེད། གང་མོ་གང་མོ་གསར་པ་རེད། ཨ་ནི་ག་ལེ་ག་ལེ་སྐད་ཆ་བཤད་སྟངས་དེ་སླེབས་འདུག་ར། ཨ་ནི་ད་སྐད་ཆ། གཉིས་པ་གསུམ་པ་དེ་གཉིས་པར་གསུམ་པར། གསུམ་པར་གསུམ་པ། ཨ་ནི་གསུམ་པ་དེ་ད་དྲི་བ་གང་ཡིན་ལབ་ན། ད་ང་ཚོ་གཉིས་ད་ལྟ་སྤུ་གུ་གཉིས་ཡོད་རེད། ཨ་ནི་སྤུ་གུ་གཉིས་ཡོད་དུས་ད། ང་རང་གི་བསམ་ཚུལ་ལ་ནི་ང་འདྲ་100%ད་ང་ཚོ་ནི་ད་སོ་གོ་གོ་ས་མ་སྐྲག་གོ། དྲི་བ་བསྐུར་ད་ག་ས་ཆ་ཤེས་མདོག་བལྟས་དེ། ད་དྲི་བ་དེ་ལས་སླ་པོ་སླེབས་མི་འདུག་ཡ་ཁོང་ཚོ། ཁ་དྲི་བ་བསྐུར་ལ་ར་ཁོ་རང་ཁོ་རང་། དྲི་བ་ཁག་པོ་འདུག་ཡ། བསམ་སྐྱོ་དེ་ལབ་བསྡད་འདུག་དྲི་བ་བསྐུར་ད་ག་རེ་ན་དྲིས་རེད། Any question. Any question. དྲི་བ་ད་མང་པོ་ཡོད། དྲི་བ་ད་མང་པོ་ཡོད། ཨ་ནི་གང་ནས་ལ་དྲི་བ་ག་རེ་བསྐུར་ན་བསྐུར། ཨ་ཕ་འུ་རི་ཡག་པོ་ཞིག་བསྐུར་ད། དེ་འདྲའི་དྲི་བ་དེ་འདྲ་བསྐུར་རེ་ཉོབ་ཏོ་འདྲ་བོ་ཆགས་ན་ད་བསྐུར་མ་ནི་མི་ཡི་ལྟ་ཡི་ཉོབ་རྒྱུ་རོ་རུ་ཤ། ག་རེ་ག་རེ་ག་རེ་བསམ་ང་ཚོ་དེ་མར་སྐད་ཆ་ཡང་ང་ཚོ་ཡི་ར། འདི་question answerདེ་ར་ང་ཚོ་ར། དྲི་བ་ཧོབ་ཏ་མེད་རེན་ཌམ་ཆགས་ཡོད་རེད་ཡ། དེ་ཅི་ནི་ག་ལ་སེམས་པ་ག་རེ་བསམ་རྒྱུ་ཤེས་ཤོག་ད་ད་ལྟ་རང་ཁྱོད་question ཡུ་ཊུབ་སྐད་ཆ་ཉན་ད། ཡུ་ཊུབ་པ་ར་ཡུ་ཊུབ་པ་ལ་ད་ལྟ་ང་ཚོ་འདི་ཌའི་རེག་འདི་བྱེད་རྒྱུ་ར། འོ་དེ་ག་ལ་ཡིན། སྐད་ཆ་ཉན་ད། ཡུ་ཊུབ་པ་རེད་ད་ངས་རང་ནི་ཁོ་རང་། སྐད་ཆ་ཉན་ད། འོ་དེ་ག་ལ་ཡི་འདུག་ཨ། ཁོ་ཚོ་ལན་ཏབ་ཏབ་རྒྱག་ཐུབ་ད། ང་ཚོ་ད་ལྟ་དྲི་བ། སྐད་ཆ་ཉན་ད། འོ་དེ་ཤི་ནི་ལ་ཡི་འདུག་ཨ། ང་ཚོ་ག་ཅིག་question answerརེད། ཧོབ་ཏ་མེད་ལ་ཆགས་རྒྱུ་རེད། ག་རེ་question དྲིས་ན་འགྲིག་རེད་ལ་ལར། ཀོ་ཤན་ག་རེ་དྲིས་ན་འགྲིག་རེད་ལ་ལར་ད་ལབ། ཀོ་ཤན་མི་འདུག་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 མི་འདུག་མི་འདུག་མི་འདུག་དྲི་བ་མི་འདུག་དྲི་བ་དྲི་ཡ་ལ་ང་ཚོ་གཉིས་སྐོར་དྲི་བ་དྲི་ཡ་སྐོར་མི་འདུག་ཡ། ད་ཚང་མ་ཏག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 ་འགྲོ་བསྡད་འདུག་ཏིས་ཀོ་ཏིས་ཀོ། དྲི་བ་མི་འདུག་ཕོན་འདི་བཀག་འདུག་གོང་དང་ལོ་ཏེ་ཀྲུའུ་འདི་ཇུས་བཏུང་གི་ས་ཇུས་བཏུང་བསྡད་འདུག་ད་མགྱོགས་དྲི་བ་བསྐུར་ཀྱང་དྲི་བ་གཅིག་འདུག་མགྱོགས་བསྐུར། ཏེ་ཀྲུའུ་དེ་རུ་བྲིས་མི་འདུག་ཏེ་ཇུས་བཏུང་བསྡད་འདུག་ཀྲུའུ། ད་ཁྱེད་རང་ང་ཡང་འདུག་ད་དགའ་བོ་ཆགས་ནས་ཆང་ས་བརྒྱབ་ནས་ད་ཁྱོད་རང་གི་ང་ཚོ་སྤུ་གུ་གཉིས་ཡོད་རེད། ཨ་ནི་འཚོ་བ་ག་འདྲ་འདུག་ད། འཚོ་བ་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་ཀྲ་ཆུ། ད་ལྟ་བར་དུ་ར་སྐྱིད་དྲགས་འདུག་ར། ད་རུང་སྐྱིད་པོ་ཆགས་ཤོག་ར། ང་ཚོ་གཉིས་ཀྱི་རི་ལེ་ཤན་དང་སྤུ་གུ་གཉིས་ཡོད་རེད་ར། ཀི་སི་གི་ན་ཛར་ན་ལག་བྱ་ཡེ། མི་གི་ཁ་མ་བསུ་བ་ཆོག་རི་ལེ་ཤན་སྐྱིད་དྲགས་འདུག་ཁོ་ད་ང་ག་ཅིག་ཁྱོ་ག་ཅིག་མ་རེད། ངའི་བེ་སི་ཊི་ཕི་རེན་ཌི་ང་ལ་ག་རེ་ཡིན་ན་ལ་ས་པོར་ཊིབ་ཡོད་རེད། ས་པོར་ཊིབ། ཁོ་རང་ལ་པ་ནི་ཡང་ངས་ག་རེ་ཡིན་ན་ངས་ས་པོར་ཊི་བྱེད་ཡོད་ད། ག་ལ་ན་ཁོ་དེ་ལ་ཁོ་རང་ཀ་ཛིན་ཡོད་རེད། དེ་ལ་ཁེ་ན་ཌ་ལ་སི་བི་ལིང་ཕེ་མི་ལི་ཡོད་མ་རེད། ཡིན་ནའི་ ཊའིམ་ང་ཡོད་ར་ང་། དེ་ཕྱིར་ང་ཁོ་གཅིག་པོ་དེ་ལ་རེད་ལབ་ན་ང་ཕུལ་ལི་སཔ་པོར་ཡོད་ད། མི་ཡི་ད་བརྙས་བཅོས་བྱས་ན་རེད་ད་ག་རེ་བྱས་ན་པ་ནི་ང་ཡོད་ལབ་ངས་ཁོ་ལབ་ཡོད་རེད། དེ་ཕྱིར་ནི་ང་ད་དཔེ་སྐྱིད་པོ་འདུག་ར། དེ་ཕྱིར་ནི་སུ་ཡིན་ན་པ་ནི་ང་ཚོ་གཉིས་ལ་ག་ལེ་རེད། སུ་ཡིན་ན་པ་ནི་ང་ཚོ་གཉིས་ལ་ར། སྡུག་ཅག་བྱ་ཡ་གི་ལམ་ཀ་དེ་རེད། གནོད་མ་རྒྱག་ཤོག་ར། ཨ་ནི། སྐྱིད་དྲགས་ཡོད་སྐྱིད་པོ་འདུག་ད་རུང་སྐྱིད་པོ་ཆགས་ཤོག་སྤུ་གུ་གཉིས་ནི་སྙིང་རྗེ་དྲགས་གཉིས་ཡོད། ཕ་མ་མི་གིས་ལབ་དོ། སོ་སོ་སྤུ་གུ་སོ་སོ་སྙིང་རྗེ་ཤོས་རེད་ལབ་ད་འོ་འདི་རང་དངོས་གནས་རེད་ཤག་སྔོན་མ་ཡིན་མ་ང་ཆང་ས་མ་རྒྱག་སྔོན་ལ་མིའི་རྩ་ནས་གོ་མྱོང་ར། སོ་སོ་སྤུ་གུ་སོ་སོ་སྙིང་རྗེ་ཤོས་རེད་ཟེར་ར། ཤུལ་ང་རང་ཆང་ས་རྒྱག་སྤུ་གུ་གཉིས་སྐྱེས་བྱས་ར་ང་རང་སྤུ་གུ་སྙིང་རྗེ་ཤོས་རེད། That's it. ད་དྲི་བ་འདི་རང་ལན་འདི་རང་ཡིན་ད་དེ་ཕ་ནས་སྐད་བཏང་བསྡད་ཤག་དཀོན་མཆོག་གསུམ་ཡང་། ཌེ་ཌི་ད་ཌེ་ཌི་ཟེར། རྒྱུག་ཁྱོད་རྒྱུག་ཌེ་ཌི་ཌེ་ཌི། སའི་མེ་ཁྱོད་ནི་འདུག་ཨ་དེ། སྤུ་གུ་མེད་ད་རྒྱུ་ད། སྤུ་གུ་མེད་དུས་ག་དུ་ཁྱོད་ནི་བྱས་རེད་ཤག་དཀོན་མཆོག་དྲི་བ་གཅིག་བསྐུར་ར། ཡང་ཏིས་ཀ་ཕ་སྐད་བཏང་གི་འདུག་ར་ཅོག་ས་ཞིག་འདུག་ཨ་འདི་ཆུ་ང་ནི་དེ་ཇུས་བཏུང་བསྡད་འདུག་ཨ་མཐོང་གི་འདུག་ཁྱེད་ཚོ་ཀྱང་། ཨ་རུ་འཇོག་འཇོག་རེད་ཤག་ཡེ་ཤེས། ད་རིང་ང་ཚོ་ར་པགས་དེ་ཏིས་ཅིག་ཐག་རིང་པོ་ཅིག་ལ་རྩེ་ག་ལེན་པ་སྐྱིད་པོ་ཆགས་སེ་ལ་གོམ་པ་བཙུགས་ནི་ལེན་པ། ཐག་རིང་པོ་ཅིག་ལ་རྩེད་མོ་རྩེ་ག་ལེན་པ་སྤུ་གུ་ཁྲིད་ནས། ཨ་ནི་སྐྱིད་པོ་འདུག་ཨ་ནི་བི་ཌིའོ་ལྟ་མཁན་གསར་པ་རྙིང་པ་ཚང་མ་ལ་love you so much. གསར་པ་འདི་ཚོས་བི་ཌིའོ་ལྟ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་པ་མ་བྱེད་རོགས་གནང་། ལོ། That's it. ཨ་ནི་see you. ཡང་བི་ཌིའོ་མང་པོ་མེད་ན་ཨེཌ་བྱེད་དགོས་ལོ། མང་པོ་ཡོད་ན་འདི་རང་ལ་ར། མང་པོ་ད་སྐར་མ་25་ཆུ་ཕྱེད་ཀ་སོགས་འདི་རང་ལ་ཚུད་ཡོད་ན། འདི་རང་ལ་ཨེན་བྱེད་ཡིན། ཨ་ནི་ཡང་ཏིས་ཉུང་དྲགས་ཡོད་ན། ཨ་ནི་ཇོ་ཡིན་བྱེད་དགོས་མ་རེད་བི་ཌིའོ་གཞན་པ་ཇོ་ཡིན་བྱེད་དགོས། ཨ་ནི་ད་ག་རང་ཡིན། ཨ་ནི་བཱའི། ང་ཚོ་སྤུ་གུ་པཱག་ལ་ཁྲིད་ཨ་ནི་དེ། ཨ་མ་ཀོ་མོག་མོག་ལ། བེག་དེ་ཁ་ལག་ཟ་ག་ལེན་ཡིན། ཅོ་མིན་ལ་ར་འདི་རེད། ཅོ་མིན་ལ་ང་ཚོ་ནེ་པཱལ་ལ་ཡོད། ཚ་ན་བླུགས་ཡོད་དེ་ཚ་ན། ཚ་ན་ཡོད་ཀྱི་རེད། I just this is yours. You don't want it. ཚ་ན་བླུགས་ཚ་ན་ཁང་ཁ་ཤས་ཟ་ཀྱི། ཚ་ན་བུ་ལ་ག་རེ་ཅོ་མིན་བུ་ལ་ཚ་ན་བླུགས་ཀྱོག་རེད། ཨ་ཉོ་ན། ཚ་ན་གཅིག་མཐོང་སོང་། ཚ་ན་རྐང་ཁ་ཤས་སོང་། ཨ་ནི་སི་པན་དེ་ཅོ་མིན་ང་ཡིན་པ་ཅོ་མིན་དང་། Don't go here. You're dangerous to go here. ཇོལ་མོག་མོག་ང་ཡིན་པ། Why? ཇོལ་མོག་མོག་ད་ལྟ་ལི་ཡང་སྟོན་དགོས་ལོ། ཇོལ་མོག་མོག་དེ་ཨོ་འདུག་The peacock feather. ཇོལ་མོག་མོག་དེ་ཇོལ་མོག་མོག་དང་ཅོ་མིན་ང་ཡིན་པ། དེ་ལས་ང་ཚོ་གཉིས་ཤེར་བྱས་ནས་ཟ་ཡ་ལ་ཇོལ་མོག་མོག་དང་ཅོ་མིན། ཞིམ་པོ་རེད་གི་ལེ། ཨ་ནི་ད་རིང་ལ་བི་ཌིའོ་ད་ག་རང་ཡིན། ཐང་ཆད་སོང་། Six, seven. ཐང་ཆད་སོང་། སྤུ་གུ་པཱག་ལ་ཁྲིད་ཨ་འདི་ལ་ཁ་ལག་ཟ་བྱིན། ཨ་ནི་see you next vlog. Like, share, subscribe བྱེད་དྲན་པ་མ་བྱེད་རོགས་གནང་། Catch up. Open. Okay, bye. བི་ཌིའོ་བཱའི་ལབ་ཚར་ཡིན་ར་ཡང་ང་རང་ག་རེ་ཟ་རྒྱུ་ཞིག་སྟེར་འོང་བསམ། སི་པན་ཁ་ཚོ། ཇོལ་མོག་མོག་ཨ་མ་ཁ་ལ་ཀེམ་ར་བཟོ་ར། Where's the camera? ཞིམ་པོ་འདུག Where's the camera? ཞིམ་པོ་འདུག་ཨ་ནི་མི་འདི་ཚོ་དེ་ཟ་ཡ་ན་ང་ཡི་དེ་ལ་པིན་བྱེད་བཞག་གོ། Okay, see you next vlog. ཀེམ་ར་གཙང་མ་ཆེམ་སོ་ར་ཤིང་། ཕོན་ཉོས་དུས་ཚོད་བཞག་འདུག་ཕོན་ཉོས། སབ་སི་ཀ་རའིབ་མགྱོགས་པོ་བྱེད་ཨ། མང་སང་ཕོན་གསར་པ་ཉོ། བའི།